བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལ་ཡིན་ཅེ། དེ་རིང་སྐབས་སུ་བབས་པའི་བརྗོད་གཞི་དེ་ནི་ག་རེ་ཞུ་ཡ་ཡིན་ལབ་ཡིན་ན། འབུ་གཅིག་སྐོར་ལ་བཤད་ཡ་ཡིན། འཛམ་གླིང་སྟེང་གི་ནད་འབུ་ཕྲ་མོ། དེ་ཡང་མིང་ལ་ག་རེ་ཞུ་གི་ལབ་ན་ཀོ་རོ་ན་བྷའི་རེ་སི་ལབ་དགོས་རེད་ཅེས། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འཕྲོད་བསྟེན་ལྷན་ཚོགས་ཀྱི་ད་ལྟ་མིང་གསར་པ་དེ་ཀོ་བིད་19་ལ་བཏགས་སོང་། བོད་སྐད་ཐོག་ནས་ཞུས་པ་ཡིན་ན་ནི་ཏོག་དབྱིབས་ནད་དུག་རེད་དོ། འཛམ་གླིང་འདིའི་སྟེང་ལ་ཡ་ནི་ཁྱོན་བསྡོམས་པའི་མི་ག་ཚད་ལ་ཡ་ད་ནད་དུག་འདི་ཕོག་པ་ནི་ངོས་འཛིན་ཞུས་བཞག་ཞུས་པ་ཡིན་ན། འཛམ་གླིང་སྟེང་ལ་ཡ་ནི་མི་ས་ཡ་1་དང་ཁྲི་7། 709,000་ལ་ཡ་ནི་ཏོག་དབྱིབས་ནད་དུག་འདི་ཕོག་པ་དེ་ད་ལྟ་བར་དུ་ལ་ཡ་ངོས་འཛིན་བྱས་བཞག་ནད་འབུ་འདི་ཕོག་མཁན་ངོས་འཛིན་བྱེད་ཐུབ་ཡ་གི་གྲངས་འབོར་མང་ཤོས་དེ་རྒྱལ་ཁབ་ཨ་རི་ཆགས་བསྡད་འདུག་ཨ་རི་ནང་ལོགས་ཆ་བཞག་པ་ཡིན་ན་ད་ལྟ་503,000་ལ་ཡ་ནད་འབུ་འདི་ཕོག་བཞག་ལབ་ནས་རྒྱལ་ཁབ་རང་གིས་ངོས་འཛིན་བྱས་བཞག་དེ་བྱེད་དགོས་གཙོ་གཅིག་ལྟ་དགོས་རྒྱུ་མཚན་གཅིག་ད་དེ་ཡོད་རེད། བརྟག་དཔྱད་ག་ཚོད་བྱས་ཡོད་མེད་ར་ཞུ་ལས་དེ་དཔེ་ཆ་བཞག་ན་ཨ་རི་ལ་ཆ་བཞག་པ་ཡིན་ན་བརྟག་དཔྱད་ག་ཚོད་བྱས་འདུག་ལབ་ན་ས་ཡ་2་དང་ཁྲི་6། ས་ཡ་2་དང་609,000་ལ་ཡ་བརྟག་དཔྱད་བྱས་ཚར་བ་ལ་བརྟེན་ནས་བརྟག་དཔྱད་ག་ཚོད་བྱས་པ་ཡིན་ན་དེ་ལ་དཔག་པའི་ནི་མིའི་གྲངས་འབོར་དེ་དེ་ལས་མང་ཐོན་གྱི་ཡོད་པའི་ད་སྙན་ཞུ་པ་དེ་ཚོ་གིས་དེ་འདྲས་ཅིག་ངོས་འཛིན་བྱེད་ཀྱི་འདུག་ང་རང་ཚོ་གནས་སྡོད་བྱེད་ཡག་གི་རྒྱལ་ཁབ་ཧྥ་རན་སི་འདྲ་པོ་ཆ་བཞག་པ་ཡིན་ན་ན་ཚ་དེ་ན་མཁན་གྱི་གྲངས་འབོར་དེ་ནི་ག་ཚོད་ཆགས་བསྡད་ཤག་བྱས་པ་ཡིན་ན་ནི་112,900་དེ་འདྲ་ཆགས་བསྡད་ཤག་དྲག་སྐྱེད་བྱུང་བའི་མིའི་གྲངས་འབོར་དེ་ག་ཚོད་ཆགས་ཤག་ལབ་ཡིན་ན་26391་ཆགས་བསྡད་ཤག་དེ་ནས་ང་ཚོའི་ནད་དུག་འདི་མུ་མཐུད་ནས་མནར་བཞིན་པའི་བརྒྱ་ཆ་དེ་ག་ཚོད་ཆགས་ཤག་ལབ་ན་བརྒྱ་ཆ་ད་ལྟ་ཡང་ནི་བརྒྱ་ཆ་92་ལྷག་བསྡད་ཤག་ན་ཚ་དེ་ནད་རྟགས་ག་རེ་རེད་ཤག་ལབ་ཡིན་ན་ད་ལྟ་ཚ་བ་འབར་ཡ་དང་ཨ་ནི་གློ་རྒྱག་ཡ་ཨ་ནི་དབུགས་བཏང་ལེན་ཁག་པོ་བྱེད་ཡ་དེ་འདྲ་རོ་ཆགས་ཤག་གཙོ་བོ་དེ་འོ་དེ་དང་པོ་དེ་ཚ་བ་འབར་གྱི་འདུག་གཉིས་པ་དེ་ལ་གློ་རྒྱག་གི་འདུག་གློ་རྒྱག་ཡ་དེ་ག་རེ་ནམ་རྒྱུན་ཆམ་པ་དང་མ་འདྲ་གློ་ག་འདྲ་རྒྱག་གི་འདུག་ལབ་ན་གློ་དེ་སྐམ་པོ་རུ་ཞིག་རྒྱག་གི་འདུག་ནི་དེ་རྗེས་ལ་ཡ་གློ་དེ་རྒྱག་ཚར་བའི་རྗེས་ལ་ཡ་ནི་དེ་ན་ཚ་དེ་དེ་ལྗིད་པོ་འདྲ་བོ་ཡིན་པ་ཡིན་ན་ནི་ག་ཆགས་འདུག་ལབ་ན་ད་ལྟ་དབུགས་བཏང་ལེན་ལ་ཡ་ཁག་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ན་ཚ་དེ་ག་རེ་ལ་ཡ་སྡུག་ཤོས་ཆགས་འདུག་ཞུས་པ་ཡིན་ན་ད་ལྟ་དམིགས་བསལ་གྱི་མི་དེ་ལོ་60་ནས་ཡ་ཨ་ནི་ལོ་60་རྗེས་ཀྱི་ལོ་ཤོར་ར་ལོ་ཆེན་པོ་དང་ཨ་ནི་ད་ནང་བཞིན་གྱི་མི་སུ་ཡིན་པ་ཡིན་ན་དངོས་གནས་ཁོ་ར་ན་ཚ་ཡོད་རྒྱུ་དཔེ་ཆ་བཞག་ན་ཨ་སི་ཐ་མ་འདྲ་བོ་དང་ཨ་ནི་ན་ཚ་གཞན་པ་ཡོད་པ་ཡིན་ན་ཨ་ནི་ན་ཚ་དེ་ན་བ་ཡིན་ན་ཨ་ནི་དཔེ་སྡུག་ཅག་ཆགས་ཀྱི་འདུག་མི་མང་ཆེ་ཨ་ནི་བརྒྱ་ཆ་80་ཙམ་ཨ་ནི་དེ་འདྲ་ཆགས་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ན་ཚ་དེའི་ནད་རྟགས་མངོན་ཡག་ལ་ཡ་དུས་ཚོད་གཙོ་བོ་འདྲ་བོ་དེ་ག་ཚད་ཆགས་ཀྱི་འདུག་ལབ་ཡིན་ན་ཉི་མ་2་ནས་14་བར་དུ་ཆགས་ཀྱི་འདུག་ཡིན་པ་ཡིན་ནའི་མི་ཁ་ཤས་ཅིག་ནི་ཉི་མ་27་ནང་ལོགས་ལ་ནད་རྟགས་སྟོན་མཁན་ཁ་ཤས་ཅིག་བྱུང་ཤག་དེ་ཧང་སང་ཡ་ཉུང་ཉུང་རེད་ཤག་ནད་ཡམས་དེ་སྔོན་འགོག་ཆེད་དུ་ནི་བྱེད་དགོས་ཡ་ད་གཙོ་བོ་ག་རེ་རེད་ཞུས་པ་ཡིན་ན་ད་ཁྱེད་རང་ནི་ཕྱི་ལོགས་ལ་ག་དུས་ཕེབས་པ་ཡིན་ནའི་ཁ་རས་རྒྱག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཞུ་ཡ་ཡིན། སྨན་ཁང་འགའ་ཞིག་ཨ་ནི་ཁ་རས་དེ་ཡིན་ན་ཡག་པོ་འདུག་ཨ་ནི་མ་བྱུང་བ་ཡིན་ན་གཙོ་བོ་རས་ཤིག་ད་གཙོ་བོ་ཁ་ལ་བཀབ་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ག་ཅི་ལབ་ན་ང་ཚོ་གློ་རྒྱག་དུས་ཙམ་པ་ཨ་ནི་འབུ་དེ་མཆིལ་རྡོག་བརྒྱུད་ནས་water droplet ལབ་དང་མཆིལ་རྡོག་བརྒྱུད་ནས་ཨ་ནི་ཡར་མར་ཨ་ནི་ཁྱབ་སྤེལ་ཞུ་གི་འདུག་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་སྨན་ཁང་དེ་ཁ་རས་ཡིན་པ་ཡིན་ན་དེ་སྔོན་པོ་ཆགས་ཤིག་ཚོ་དཀར་པོ་དང་སྔོན་པོ་ཆགས་དེ་ཕྱི་ལོགས་བྱས་ཨ་ནི་དེའི་སྒང་དེ་ལ་རྩེ་ཞིག་རྩེ་དེ་ལ་དེ་མཁྲེགས་པོ་ཡོད་རྒྱུ་ཞིག་དང་དེ་ཡར་སྒང་ལ་བཞག་དགོས་རེད་ཞུ་ཡ་ཡིན། སྒང་ལ་བཞག་རྒྱུ་མཚན་ག་ལབ་ན་དེ་རྩེ་དེ་ལ་སྣ་ཁུག་རྩེ་ལ་ཞིག་དང་དེ་མར་མནན་མེད་རེད། དེ་མར་མནན་དུས་ཙམ་པ་རླུང་མ་འགྲོ་ཡ་ཁྱད་པར་བཟོ་གི་འདུག་འདུག་སེ་མནན་མེད་རེད། གཅིག་ག་རེ་ཆགས་འདུག་ཟེར་ན་ནི་ང་ཚོ་མི་གཉིས་བར་ལ་ཡ་ནི་མི་ཊར་1་གི་བྱས་ནི་ཚད་གཞི་འགྲོ་བསྡད་དགོས་འདུག་དེ་བྱས་ཨ་ནི་དེ་རྗེས་ལ་གལ་ཆེ་ཤོས་གཅིག་ག་རེ་ཞུ་ཡ་ན་ལག་པ་བཀྲུ་ཡ་དཔེ་གལ་ཆེན་པོ་ཆགས་འདུག་ལག་པ་བཀྲུ་ཡ་ལ་ད་ནི་དེ་ང་ཚོ་ལག་པ་བཀྲུ་ཡ་གི་རྫས་འདྲ་བོ་ཆགས་དགོས་ར་དེ། Sanitary gel དེ་འདྲས་འགྲོ་ཡོད་ན་ཡག་པོ་འདུག་ཨ་ནི་དེའི་ནང་ལོགས་ལ་གཙོ་བོ་དེ་ག་རེ་ལྟ་དགོས་འདུག་ནང་ལོགས་ལ་ཡ་ཨ་རག་ཡིན་མིན་ཨལ་ཀོ་ཧོལ་དང་ཨལ་ཀོ་ཧོལ་དེ་འདྲས་ཡོད་པ་ཡིན་ན་དཔེ་ཡག་པོ་འདུག་དེ་ཡོད་པ་ཡིན་ན་ཨ་ནི་འབུ་དེ་བསད་ཀྱི་འདུག་ཨ་ནི་དེ་བྱེད་དུས་ཙམ་པ་དེ་དེ་འདྲས་ཉོས་པ་ཡིན་ན་དེ་གཅིག་བླུགས་ཕུར་བུ་དེ་དེ་འདྲས་བཏང་བཟོ་བྱས་དེ་དུས་བཏང་ར། ཨ་ནི་དེའི་རྗེས་ལ་ཨ་ནི་ཟུར་ནང་ལོགས་ཤོར་ར་ནང་ལོགས་དེ་དུས་བཏང་ཨ་ནི་དེའི་ཕྱི་ལོགས་དེ་དུས་བཏང་། ཨ་ནི་དེའི་རྗེས་ལ་དེའི་ནང་ལོགས་སེན་མོ་ཤོར་ར། སེན་མོ་དེ་ཚོ་མར་དུས་བཏང་ཡ་དེ་གལ་ཆེན་པོ་དུས་བྱས་ཨ་ནི་འཚོ་བཅུད་དེ་དུས་བྱས་ཉུང་མཐའ་ཡང་སྐར་ཆ་20་ཨ་ནི་དུས་ཞུ་བ་ཡིན་ན་ཨ་ནི་ནད་འབུ་དེ་རྩ་མེད་བཟོ་ཡ་གི་ཨ་ནི་དེ་དུས་ཞེས་ཞུ་ཡ་ཡིན། མཐའ་མཚམས་དེ་ལ་ཡ་བོད་རིགས་སྤུན་ཟླ་རྣམ་པ་སུ་ཡིན་པ་ཡིན་ནའི་ནི་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ག་ཅི་ལབ་ན་ང་ཚོ་བོད་མི་རིགས་དེ་མི་འབོར་ཉུང་ཉུང་ཞེ་པོ་ར། དེ་ཡིན་དུས་ཙམ་པ་ཚང་མས་སོ་སོ་དེ་སོ་སོའི་བདེ་འཇགས་ལ་ཡ་ནི་ཐུགས་བསམ་མང་གནང་རོགས་གནང་ཞེས་ཞུ་ཡ་ཡིན།